སངས་རྒྱས་ཆོས་དང་ཆོས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་སངས་རྒྱས་ཆོས་དང་ཆོས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ། སྣང་སྲིད་སྣང་གྲགས་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་བརྗོད་ཅིང་ཞིང་རྣམས་མཆོད་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་མཆོག། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས། འགྲོ་མགོན་རྒྱལ་པོ་ཚད་མེད་ལྷུན་གྲུབ་པ། བྱམས་པའི་དགེ་དང་དགེ་འདུན་པ་ལགས་པ། ཀུན་ལ་དགོངས་པ་རྒྱལ་མཚན་ལྷུན་པོ་རྟག་པར་རྩེ་ར་གྲགས་པའི་སྡེ། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་རྩེ། ཡིད་འཛིན་མཛད་པ་རྩེ་ར་གྲགས་པའི་སྡེ། ཚེ་མཚམས་ཐུབ་པའི་བཀྲ་ཤིས་འཕེལ་བའི་བ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་སྲིད། སྤྱན་རས་གཟིགས་དབང་མགོན་པོ་བྱམས་པའི་དཔལ། ས་ཡི་སྙིང་པོར་སྒྲིབ་པར་ནམ་མཁའ། ནམ་མཁའི་སྙིང་མཆོག་ཕ་དོག་ཀུན་ཏུ་བཟང་། ཨུཏྤལ་རྡོ་རྗེ་པད་དཀར་ཀླུ་བཞི་དང་། ནོར་བུ་ཟླ་བ་རལ་གྲི། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། རིན་ཆེན་འདོད་འཇོ་བཀྲ་ཤིས་གསེར་གྱི་ཉ། འདོད་ཆགས་བི་སང་ཡིད་འོང་ཁམས། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་རྡོ་རྗེ་སེམས། མི་གདོང་སྡེ་དང་རྒྱལ་པོ་ཡུལ་འཁོར། འཕགས་སྐྱེས་པོ་དང་ཀླུ་དབང་མིག་མི་བཟང་། རྣམ་རྒྱལ་ལ་ཏྲི་ཤཱུ་ལ་དང་། ནཱ་ད་གཞན་དོན་བྱ་བ་ཅན་མ། ཀུན་འདུས་དཔལ་བའི་བསམ་གཏན་བཞིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཉི་མ་ཐམས་ཅད་རྒྱལ་བ་ཡི། རྒྱུ་སྐར་ཐམས་ཅད་སངས། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཏེ། བདེན་པའི་ཚིག་ནི། བདག་ཅག་ཀུན་ཏུ་བདེ་ལེགས་ཤོག། ཨོཾ་བྷཱགྱ་ཤྲཱི། ཨོཾ་མ་ཎི་པདྨེ། ཨོཾ་བཛྲ་པཱ་ཎི། མ་ནམ་མཁའ་དང་མཉམ་པའི་སེམས་ཅན། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས། བླ་མ་ཐུགས་རྗེ་ཅན། མ་ནམ་མཁའ་དང་མཉམ་པའི་སེམས་ཅན། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ། མ་ནམ་མཁའ་དང་མཉམ་པའི་སེམས་ཅན། སངས་རྒྱས་ཆོས་ཀྱི་སྐུ་ལ། མ་ཛ་ཛ་དོ་སོ། མ་ཛ་ཛ་དོ་དེ་ནོ་བོ་དྷི་ས་ཏུ་རོ་མེ་མོ་སུ་དོ། སུ་དོ་ཁྱོད་མེ་མོ་སུ། སརྦ་སིདྡྷི་མེ་མོ་སུ། སརྦ་དྷརྨ་སུ་ཙ་མེ་ཅི་ཏི་རོ་བྷ་བ། སརྦ་སིདྡྷི་མེ་མ་ཡ། ཙ་མེ་ཅི་ཏམ་ཤྲི་ཡེ་གུ་རུ། ཧ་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 ཧ། སརྦ་སིདྡྷི་མེ་བྷ་ཡ་ཙ། ཙ་མེ་ཅི་ཏམ་ཤྲི་ཡེ་གུ་རུ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་མེད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་མེད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་མེད། ཨོ་རྒྱན་ཡུལ་གྱི་ནུབ་ཕྱོགས་མཚམས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་རྗེས་སུ་གནང་བ་དང་། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་བྱིན་གྱིས་བརླབས་ཤིང་ཞེས་གསུངས་སོ། གུ་རུ་པདྨ་སིདྡྷི། ཨོ་རྒྱན་ཡུལ་གྱི་ནུབ་ཕྱོགས་མཚམས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་པདྨ་འབྱུང་གནས་རྗེས་སུ་གནང་བ་དང་། མཁའ་འགྲོའི་མ་མོ། ཨོ་རྒྱན་ཡུལ་གྱི་ནུབ་ཕྱོགས་མཚམས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་པདྨ་འབྱུང་གནས་རྗེས་སུ་གནང་བ་དང་། མཁའ་འགྲོའི་མ་མོ་མཁའ་ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་བྱིན་གྱིས། ན་མོ་བསླུ་མེད་གཏན་གྱི་མགོན་པོ་བླ་མ་མཁྱེན། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེ་འཆི་མི་རྟག་འཆི་བ། དགེ་སྡིག་ལས་ཀྱི་རྒྱུ་འབྲས་བསླུ་བ་མེད། ཁམས་གསུམ་འཁོར་བ་སྡུག་བསྔལ་རྒྱ་མཚོ། འདི་ནས་བདག་ལ་ཆོས་ལ་བསྒྱུར་བར་ཞུ། ན་མོ་བསླུ་མེད་གཏན་གྱི་མགོན་པོ་བླ་མ་མཁྱེན། དལ་སྐྱེ་འཆི་མི་རྟག་འཆི་བའི་ཆོས་ཅན་ཡིན། དགེ་སྡིག་ལས་ཀྱི་རྒྱུ་འབྲས་བསླུ་བ་མེད། ཁམས་གསུམ་འཁོར་བ། འདི་ནས་བདག་ལ་ཆོས་ལ་བསྒྱུར་བར་ཞུ། ན་མོ་བསླུ་མེད་གཏན་གྱི་མགོན་པོ་བླ་མ་མཁྱེན། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེ་འཆི་མི་རྟག་འཆི་བའི་ཆོས་ཅན་ཡིན། དགེ་སྡིག་ལས་ཀྱི་རྒྱུ་འབྲས་བསླུ་བ་མེད། ཁམས་གསུམ་འཁོར་བ་སྡུག་བསྔལ་རྒྱ་མཚོ་དང་། འདི་ནས་བདག་ལ་ཆོས་ལ་བསྒྱུར། དེ་གསུམ་བྱང་ཆུབ་སྙིང་པོ་མ་ཐོབ་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། དེ་ནས་བཟུང་མ་གྱུར་སེམས་ཅན་ཀུན་གྱི་ཕན་བདེ་སྒྲུབ། ཚེ་རབས་ཀུན་གྱི་ལུས་དང་ལོངས་སྤྱོད་པའི། ཚོགས་གཉིས་རྫོགས་ཕྱིར་དཀོན་མཆོག་གསུམ་ལ། དེ་གསུམ་བྱང་ཆུབ་སྙིང་པོ་མ་ཐོབ་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། དེ་ནས་བཟུང་སྟེ་འཁོར་བ་མ་སྟོངས་བར། མ་གྱུར་ཚེ་རབས་ཀུན་གྱི་ལུས་དང་ལོངས་སྤྱོད་པའི། ཚོགས་གཉིས་རྫོགས་ཕྱིར་དཀོན་མཆོག་གསུམ་ལ། སྤྱི་བོར་བླ་མ་རྡོར་སེམས་དབྱེར་མེད་ངང་། སྐུ་ལས་བདུད་རྩིའི་རྒྱུན་བབས་སྒྲིབ་སྦྱངས་གྱུར། ཨོཾ་ཨཱཿཧཱུྃ་བཛྲ་སཏྭ་ཧཱུྃ། འོད་ཞུ་དག་སྣང་དང་འདྲེས་རོ་བཅུད་གྱུར། རང་ཉིད་རྡོ་རྗེ་རྣལ་འབྱོར། རྩ་བའི་བླ་མ་པདྨའི་སྐུ་བཞེངས་གྱུར། དུས་གསུམ་སངས་རྒྱས་མ་ལུས། རྩ་བའི་བླ་མ་མཆོག་ལ་གསོལ་བ་འདེབས། འདི་ཕྱི་བར་དོ་གསུམ་དུ་ཐུགས་རྗེས་ཟུངས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་དུ་གསོལ། སྐྱེ་མེད་སྙིང་པོ་ལོན་པར་བྱིན་གྱིས་རློབས། མཆོག་དང་ཐུན་མོང་དངོས་གྲུབ་དང་། ཀ་དག་རིག་པའི་ངོ་བོ་ཐོབ་ནས་ཀྱང་། མྱུར་དུ་ཁྱེད་རང་ལ་བུར་བྱིན་གྱིས་རློབས། ས་མ་ཡ་རྒྱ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 ། སྐུ་གསུམ་བརྒྱུད་འཛིན་བླ་མ་དང་། ཡི་དམ་མཁའ་འགྲོའི་ལྷ་ཚོགས་དང་། སྐྱབས་གནས་དཀོན་མཆོག་གསུམ་པོ་དང་། མཁའ་འགྲོ་ནོར་ལྷ་ཆོས་ཡུལ་ཚུལ། ཆོས་ཡུལ་གོང་མ་ཐམས་ཅད་ལ། མཆོད་པ་དམ་པ་འདི་ཕུལ་ལོ། ལྷ་ཡི་དབང་པོ་བརྒྱ་བྱིན་དང་། ཀླུ་ཡི་རྒྱལ་པོ་དཔའ་བོ་དང་། ལྷ་མིན་ལྷ་དེ་སྲིན་མོ་འཁྱིལ་བ་དང་། ཆོས་སྐྱོང་མ་ཧཱ་ཀཱ་ལ་དང་། དྲི་ཟ་སྲིན་པོའི་མངའ་འབངས་སོགས། ཕྱི་ཡི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས། ལྷ་ཡི་དབང་པོ་བརྒྱ་བྱིན་དང་། ཀླུ་ཡི་རྒྱལ་པོ་དཔའ་བོ་དང་། ལྷ་མིན་ཆོས་སྐྱོང་མ་ཧཱ་ཀཱ་ལ་དང་། དྲི་ཟ་སྲིན་པོའི་མངའ་འབངས་སོགས། ཕྱི་ཡི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་དང་། གསེར་སྐྱེམས་གཙང་མ་འདི་བཞེས་ལ། ནང་གི་བདུད་འདུལ་དང་། སྐུ་ཡི་དགྲ་ལྷར་སྤྲུལ་བ་དང་། སྤུ་ཡི་མ་མོར་སྤྲུལ་བ་དང་། ཆུ་སྲིན་གདོང་དུ་སྤྲུལ་བ་དང་། མགོ་བོ་སྲིན་པོར་སྤྲུལ་བ་དང་། མཇུག་མ་མུ་རུ་སྤྲུལ་བ་དང་། ལྷ་ཡི་གཤིན་རྗེར་སྤྲུལ་བ་དང་། ལྷ་ཡི་ཀླུ་བཙན་སྤྲུལ་བ་དང་། སྤྲུལ་པའི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། ནང་གི་ས་བདག་གི་ནག་པོ་དང་། ཀླུ་བདུད་དུར་ས་ནག་པོ་དང་། ས་ཡི་ལྷ་མོ་ནི་མ་དང་། ཆོས་སྐྱོང་རྒྱལ་ཆེན་ཐིང་ཆེན་མགོན་པོ་75་དང་། ཕོ་ལྷ་དགྲ་ལྷ་སྲོག་ལྷ་དང་། མོ་ལྷ་མོ་སྨན་ལ་སོགས་པའི་སྣང་སྲིད་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། ནང་གི་བདུད་འདུལ་དུ་གསོལ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་འཚལ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ནི། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ། མེ་ཏོག་དམ་པ་ཕྲེང་བ་དམ་པ་རྣམས། སེམས་ཅན་རྣམས་ལ་མར་མེ་མཆོད་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་བླ་མེད་རྒྱ་མཚོའི་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་ནི། བཟང་པོ་སྤྱོད་ལ་དད་པའི་སྟོབས་དག་རྒྱལ་བ་ཀུན་གྱི་ཕྱག་འཚལ་མཆོད་པར་བགྱི། ཨོཾ་བཛྲ་བྷཱུ་མི་ཡ་ཧཱུྃ། ཞི་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས། ཨོཾ་བཛྲ་རེ་ཁེ་ཧཱུྃ། ཕྱི་ལྕགས་རི་ཡུལ་གྱི་སྒོ་རའི་དབུས་སུ། རིའི་རྒྱལ་པོ་རི་རབ། ཤར་ལུས་འཕགས་པོ་ལྷོ་ཛམ་བུ་གླིང་། ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་ཞིང་། འོད་ལྡན་དང་ལམ་གཙོ་འགྲོ་སྒྲ་མི་དང་། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། མ་རྨོས་པའི་ལོ་ཏོག་ལོ་རིན་པོ། ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ། སློབ་དཔོན་རིན་པོ་ཆེ་གླང་པོ་རིན་པོ། རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ། དེར་བྱེད་པའི་བུ་མོ། སྐྱེས་པ་མ་གྲོ་མ། ལུས་མ་གར་མ། བདུག་སྤོས་མ་ནང་ཆེན་མ། དྲི་ཟ་མ་ཉི་མ་ན། རིན་པོ་ཆེ་ཡིན་ནོ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ལ་ཟླ་མེད་དཔལ་འབྱོར། ཕུན་སུམ་ཚོགས་པ་དང་ཚང་བ་མེད་པ། དེ་ཉིད་རྩ་བ་དང་དགེ་བར་བྱ་བའི། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་གསལ། བྱང་ཆུབ་སེམས་དཔའི་འབྱུང་ཐང་ཆེ། ཐུགས་རྗེས་འགྲོ་བའི་ཞིང་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཀྱི་ཆུ་ཤིང་མེ་ཏོག་ལ། རི་རབ་གླིང་བཞི་སངས་རྒྱས་ཞིང་དུ་བི་དྷི་བ། འགྲོ་ཀུན་རྣམ་དག་ཞིང་ལ་སོགས། ཡི་དམ་རཏྣ་མཎྜལ་ག་ནི། ང་དང་ཡང་མི་སོགས། མ་འོག་གླིང་གི་གླིང་ཆུང་ལ། རིའི་རྒྱལ་པོ་ཟངས་མདོག་དཔལ་གྱི་རི། མ་འོད་ཟེར་ཕོ་བྲང་ལ། རྫ་དང་འོད་ཟེར་འཁྲུངས་པའི་ལྷ་རྒྱལ། རྗེ་བཙུན་ཨོ་རྒྱན་གུ་རུ་རིན་པོ་ཆེ། གསང་བའི་ཡུམ་ཆེན་ཡེ་ཤེས་ཆོས་རྒྱལ་མ་འཁོར་བཅས། ད་ལྟ་ཉིད་དུ་གནས་འདིར་གཤེགས་སུ་གསོལ། འཛམ་གླིང་སྤྱི་དང་གངས་ཅན་བོད་ཀྱི། རྒྱལ་པོ་འོད་ཟེར་གྲུབ་པའི་དབང། མ་མོ་མཁའ་འགྲོའི་གྲུབ་པའི་གནས་ཡང་། སྟེང་འོག་ཆུ་ལ་རོལ། མྱུར་བ་ཉིད་དུ་ཞི་བར་མཛད། རབ་ཡངས་གངས་ཀྱི་བྱིན་གྱིས་བརླབས། ཨོ་མ་ཧཱུྃ་གིས་བྱིན་གྱིས་བརླབས། ཨོ་རི། དགུ་པའི་དབུ་ལོ་གི། རྒྱས་པར་བཤད་ནས་བདག་ཅག་ཟེར། གནས་བརྟན་སྡིག་ཅན་ཐུགས་རྗེ་ཆེ་བ། ལྷ་ཀླུ་གྲིབ་ཀྱིས་ཕོག་པ་སངས་པར་ཤོག་མུ་གེ་དུས་ལ་སོགས་པ་སེལ་བར་ཤོག་ནད་ཡམས་བར་ཆད་མ་ལུས་ཞི་བ། སངས་རྒྱས་ཆེན་མོ་པདྨ། གུ་རུ་བླ་མའི་ཞལ་མཚན་ཐོབ་པར། མ་དང་མཁའ་འགྲོའི་འདུ་དང་དགའ་བ། མི་ཚེ་ནམ་ཕན་ངེས་སོ། ལས་ངན་སྡིག་སྒྲིབ་མ་ལུས་བྱང་ནས་ཀྱང་། པདྨ་འོད་ཀྱི་ཞིང་དུ་སྐྱེ་བར་ཤོག་མི་རྟག་འཇིག་རྟེན་མ་ལུས་ཀུན་དང་ཀྱང་། མ་རིག་རྨོངས་པའི་མུན་པ་སེལ་བར། འདུ་བའི་སྲིད་གསུམ་མ་ལུས་ཀུན་དང་ཀྱང་། འདོད་དགུའི་ལོངས་སྤྱོད་ཆར་ལྟར་འབབ་པར་ཤོག་དྲི་བཟང་ཁམས་གསུམ་རིགས་དྲུག་གནས་ཀུན་གསལ། ལས་ངན་ཀུན་སངས་ཐར་པ་ཐོབ་པར་ཤོག་མེ་ཧོ་དམར་ནག་འོད་ཟེར་ས་ཚ། དམ་སྲི་འབྱུང་པོ་མ་ལུས་ཚར་གཅོད། ཕྱོགས་ཕྱོགས་ཀུན་ཏུ་བཀྲ་ཤིས་བདེ་ལེགས། བླ་མེད་བྱང་ཆུབ་ཐོབ་པའི་རྒྱུ། ས་མ་ཡ་ཉ་རྒྱ་རྒྱ་རྒྱ། ཨོཾ་ས་སྟེང་རབ་འབྱམས་རྒྱལ་བ་གསང་གསུམ་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། ངོ་དགའི་དྲིན་ཅན་བླ་མའི་ཆོས་ནོར་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་བ་ཡིན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། ཐུགས་བརྩེ་མི་ཤེས་ཀྱི་དགའ་རབ་བདེ་ཞིང་། ཞི་བདེ་ལྷུན་གྱིས་འགྲུབ་པར་བྱིན་གྱིས། དེ་ལྟར་སློབ་མའི་རྒྱབ་ཀྱི་ཚོགས་རྣམས། ཤུགས་དྲག་སྙིགས་མའི་རྒུད་པའི་ཚོགས་རྣམས། མི་བཟད་སྙིགས་མའི་ཟུག་རྔུས་རེག་ན། བདག་སོགས་གངས་ལྗོངས་འགྲོ་བའི་མགོན་ཆེན་པོ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་གསང་གསུམ་མི་ཤིགས་མི་འགྱུར་བའི་ནོར། གཞོམ་ཞིག་ཡོངས་བྲལ་རྡོ་རྗེ་སྙིང་པོ། བསྐལ་པ་རྒྱ་མཚོའི་ཡུལ་མི་རྣམས། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི། སྙིང་སྟོབས་དྲག་པར་བཟུང་བའི་ལྷ། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པ་བདེན་པ་དང་། ནགས་ཀྱི་ལྷག་བསམ་དག་པའི་བདེ་སྡུག་མོས་པའི་འདོད་དགུའི་བདེ་ལེགས་འགྲུབ་པར་ཤོག་ཨེ་མ་ཧོ། དང་པོའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་། རྒྱལ་བ་རབ་འབྱམས་དཀྱིལ་འཁོར་ལོངས་སྤྱོད་རྫོགས། གང་ལ་གང་འདུལ་གར་བསྒྱུར་འཕྲུལ་པའི་གར། སྐུ་གསུམ་ཆེན་པོའི་ཨོ་རྒྱན། གསོལ་བ་འདེབས་སོ་ཐུགས་རྗེ་ཅན་གྱིས་གཟིགས། བྱིན་གྱིས་བརླབས་ཤིང་མཐའ་ཡས་ལ། སྣང་བ་མཐའ་ཡས་སངས་རྒྱས་འོད་དཔག་མེད། འཇིག་རྟེན་དབང་ཕྱུག་བྱམས་ཀྱི་སྤྱན་རས་གཟིགས། དཀྱིལ་འཁོར་གཙོ་བོ་ཁྲག་འཐུང་རྗེ་བོ། ཀུན་གྱི་བདག་ཉིད་ཨོ་རྒྱན་རིན་པོ་ཆེ། གསོལ་བ་འདེབས་སོ་ཐུགས་རྗེ་ཅན་གྱིས་གཟིགས། བྱིན་གྱིས་བརླབས་ཤིང་མཐའ་ཡས་ལ། རབ་འབྱམས་མཐའ་ཅན་འཛམ་གླིང་མཐའ་ཅན། ཐུགས་མཆོག་མཐའ་ཅན་གང་བའི་དོན་དུ། འདུ་བ་མཐའ་ཅན་ནང་སེམས་ཐམས་ཅད་མཁྱེན་པ་ཨོ་རྒྱན་རིན་པོ་ཆེ། གསོལ་བ་འདེབས་སོ་ཐུགས་རྗེ་ཅན་གྱིས་གཟིགས། བྱིན་གྱིས་བརླབས་ཤིང་མཐའ་ཡས་ལ། བོད་དུ་དབུ་སེམས་ལག་ཟིན་དམ་ལ། མངའ་བདག་རྒྱལ་པོའི་དགོངས་པ་རྫོགས་པར། བཀའ་བློན་མ་ལུས་རིགས་ཀྱི་མཚོ་ལ། འགྲོ་བའི་འདྲེན་མཆོག་ཨོ་རྒྱན་རིན་པོ། གསོལ་བ་འདེབས་སོ་ཐུགས་རྗེ་ཅན་གྱིས་གཟིགས། བྱིན་གྱིས་བརླབས་ཤིང་མཐའ་ཡས་ལ། ལས་ཅན་འགྲོ་བའི་དོན་དུ་གཏོར་དུ་གནང་། དམ་ཚིག་སོ་སོ་མེད་པའི་དཔའ་གདེང་གིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད། ཕ་ནོར་བུ་ཡི་མེ་མ་དེ། ཨོ་རྒྱན་པདྨ་འབྱུང་། དེ་ནས་ང་ཡང་པདྨའི་གླིང་དུ་འགྲོ། ཚེས་བཅུ་10་ལས་བོད་དུ་ཕེབས་དུས་སུ། སྙིང་མོ་སེམས་ཅན་མེད་དུ་བྱེད་པ་དང་། འགྲོ་བའི་སྐྱབས་མགོན་ཨོ་རྒྱན་རིན་པོ་ཆེ། གསོལ་བ་འདེབས་སོ་ཐུགས་རྗེ་ཅན་གྱིས་གཟིགས། བྱིན་གྱིས་བརླབས་ཤིང་མཐའ་ཡས་ལ། འཆི་མེད་རྡོ་རྗེ་ལ་བསྐུར་བས། ལྷ་ནོར་འདུག་པ་སྲིན་པོའི་ཁ་ནས་འབྱིན། རྒྱལ་བ་གཞན་ལས་ཐུགས་རྗེ་རྡོ་རྗེ་ཅན། འགྲོ་ཀུན་སྐྱབས་གཅིག་ཨོ་རྒྱན་རིན་པོ་ཆེ། གསོལ་བ་འདེབས་སོ་ཐུགས་རྗེ་བྱིན་གྱིས་གཟིགས། བྱིན་གྱིས་བརླབས་ཤིང་། དེ་ནས་གསུང་དོན་ཐོ་རངས་མ་དང་། འོད་གསལ་སྐྱབས་གནས་གཞན་ན་མ་མཆིས་པས། ཡེངས་མེད་ཐུགས་རྗེ་བྱིན་གྱིས་བདག་ལ་གཟིགས། མཆོག་དང་ཐུན་མོང་དངོས་གྲུབ་བདག་ལ་སྩོལ། ཀ་དག་རིག་པའི་ངོ་བོ་མཐོང་ནས་ཀྱང་། མྱུར་དུ་ཁྱེད་རང་ལ་བུར་ཕྱིན་ནས། ས་མ་ཡ་རྒྱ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 ། ཨེ་མ་ཧོ། སྤྲོས་བྲལ་ཆོས་ཀྱི་དབྱིངས་ཀྱི་ཞིང་ཁམས་སུ། ཆོས་ཉིད་འདུས་བྱས་སྐྱེ་འགག་མེད་པའི་ངང་། བྱ་བྲལ་ལྷུན་རྫོགས་བདེ་བ་ཆེན་པོའི་སྐུ། ནམ་མཁའི་བཞིན་དུ་ཐུགས་རྗེ་བྱ་བའི་མེད། བླ་མ་ཆོས་ཀྱི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བདེ་ཆེན་ལྷུན་གྱིས་གྲུབ་པའི་ཞིང་ཁམས་སུ། སྐུ་གསུང་ཐུགས་དང་ཡོན་ཏན་གྱི། ཡེ་ཤེས་ལྔ་ལྡན་བདེ་བར་གཤེགས་པའི་སྐུ། ཐུགས་རྗེ་བྱེ་བྲག་སྣ་ཚོགས་སོ་སོར་སྟོན། བླ་མ་ལོངས་སྤྱོད་རྫོགས་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། མི་བཟོད་འཇིག་རྟེན་དག་པའི་ཞིང་ཁམས་སུ། ཐུགས་རྗེ་ཆེན་པོས་འགྲོ་བའི་དོན་ལ་སྤྱོད། གང་ལ་གང་འདུལ་ཐབས་ཀྱིས་འགྲོ་དོན་བྱེད། དེ་དག་མ་བྱོན་ད་ལྟ་དུས་གསུམ་གྱི། བླ་མ་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། ཆོས་སྐུ་ཀུན་ཏུ་བཟང་པོ་ལ་གསོལ་བ་འདེབས། ལོངས་སྐུ་རྒྱལ་བ་རིགས་ལྔ་ལ་གསོལ་བ་འདེབས། སྤྲུལ་སྐུ་རིགས་གསུམ་མགོན་པོ་ལ་གསོལ་བ་འདེབས། ཡང་སྤྲུལ་དགའ་རབ་རྡོ་རྗེ་ལ་གསོལ་བ་འདེབས། སློབ་དཔོན་འཇམ་དཔལ་བཤེས་གཉེན་ལ་གསོལ་བ་འདེབས། རིག་འཛིན་ཤྲཱི་སིངྷ་ལ་གསོལ་བ་འདེབས། པཎ་ཆེན་བི་མ་ལ་མི་ཏྲ་ལ་གསོལ་བ། རྒྱལ་སྲས་པདྨ་འབྱུང་གནས་ལ་གསོལ་བ་འདེབས། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ལ། མཁའ་འགྲོ་ཡེ་ཤེས་ཆོས་སྐྱོང་ལ་གསོལ་བ་འདེབས། དགེ་སློང་ནམ་མཁའི་སྙིང་པོ་ལ་གསོལ་བ། སྣ་ནམ་རྡོ་རྗེ་དུས་གསུམ་ལ་གསོལ་བ་འདེབས། ལྷ་སྲས་མུ་ཁྲི་བཙན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་བཟང་པོ་གྲགས་པ་ལ་གསོལ། རྗེ་བཙུན་བསོད་ནམས་ཆོས་བཟང་ལ་གསོལ་བ་འདེབས། མཚུངས་མེད་དངོས་གྲུབ་དཔལ་ལྡན་ལ་གསོལ་བ་འདེབས། དྲིན་ཅན་ཀུན་དགའ་བཟང་པོ་ལ་གསོལ་བ་འདེབས། མི་བསྐྱོད་ལས་གྲོལ་གླིང་པ་ལ་གསོལ་བ་འདེབས། རྒྱལ་དབང་རིན་ཆེན་ཕུན་ཚོགས་ལ་གསོལ་བ་འདེབས། ཡི་དམ་སྒྲུབ་ཆེན་བཀའ་བརྒྱད་ལ་གསོལ་བ་འདེབས། མ་མོ་མཁའ་འགྲོའི་ལྷ་ཚོགས་ལ་གསོལ་བ། ཆོས་སྐྱོང་མ་མགོན་ལྕམ་དྲལ་ལ་གསོལ་བ་འདེབས། འདི་ཕྱི་བར་དོ་གསུམ་དུ་ཐུགས་རྗེས་ཟུངས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས། བསྒྲལ་དུ་གསོལ། སྐྱེ་མེད་སྙིང་པོ་ལེན་པར་བྱེད། མཆོག་དང་ཐུན་མོང་དངོས་གྲུབ་བདག་ལ་སྩོལ། ཀ་དག་རིག་པའི་ངོ་བོ། མྱུར་དུ་ཁྱེད་རང་ལ་བུར་བྱིན་གྱིས་རློབས། ས་མ་ཡ་རྒྱ་རྒྱ་རྒྱ་ཧོ། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེ་བྱིན་རླབས་ཡོད། སྤྲུལ་སྐུ་པདྨ་འབྱུང་གནས་བྱིན་རླབས། འཛམ་བུ་གླིང་དུ་འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་མན་ཆད་ནས། ཆོས་རྒྱལ་གདུང་བརྒྱུད་མཐའ་ལ་མ་སྟོངས་བར། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། བོད་ཀྱི་ཆོས་སྐྱོང་རྒྱལ་བའི་ཉིན་བྱེད་པོ། རྒྱལ་བའི་ཆོས་རྗེ་སྐྱོང་བའི་ཐུགས་རྗེ་མཛད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་ནི་ལྷོ་ནུབ་སྲིན་པོའི་ཁ་ནས་བྱོན། ཐུགས་རྗེས་བོད་ཀྱི་སེམས་ཅན་ཡོངས་ལ་གཟིགས། མ་རིག་ལོག་པའི་སེམས་ཅན་དོན་དུ། ཉོན་མོངས་གདུལ་དཀའི་སེམས་ཅན་ཐབས་ཀྱིས་འདུལ། བརྩེ་གདུང་རྒྱུན་ཆད་མེད་པའི་ཐུགས་རྗེ་མཛད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་ངན་སྙིགས་མའི་མཐའ་ལ་ཐུག་པའི་ཚེ། ནངས་རེ་དགོང་རེ་བོད་ཀྱི་ཉི་ཚེ་ཚ་གདུང་ང་ལ་ཅི་བདེ་བྱེད། འགྲོ་དོན་སྟོབས་ཆེན་མཛད་པའི་ཐུགས་རྗེ་མཛད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སེམས་ཅན་སྒྱུ་ལུས་འཇིག་པའི་གནས་བྱུང་ཚེ། མི་བཟད་སྡུག་བསྔལ་ནད་ཀྱིས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད་པའི། ཚེ་ཟད་མ་ཡིན་བར་ཆད་ངེས་པར་སེལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལས་ཅན་འགྲོ་བའི་དོན་དུ་གཏེར་བཏོན་ན། དམ་ཚིག་སོ་སོ་མེད་པའི་བར་དུ་ཡིན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཡི་དམ་ལྷ་དང་ཕ་ནོར་བུ་ཡིས་ལེན་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལས་ཅན་འགྲོ་བའི་དོན་དུ་གཏེར་བཏོན་ན། དམ་ཚིག་སོ་སོ་མེད་པའི་བར་དུ་ཡིན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད་པའི་ཕ་ནོར་བུ་ཡིས་ལེན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བོད་ཡུལ་ནགས་རི་འོད་ཟེར་རྙོག་པའི་ཚེ། ཁ་ཚར་བུ་ཡུག་འཚུབ་ཤིང་ལམ་ཁ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་གཞི་བདག་གཉན་པོའི་འཁོར་གྱིས་བསྐོར། ཚེ་ཚད་ལམ་སྣ་འདྲེན་པར་མཛོད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྟག་གཟིག་དོམ་དྲེད་དུག་སྦྲུལ་ཟེར་བ་ཅན། འབྲོག་བཙན་གཟིག་པའི་ནང་ལ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དཔའ་བོ་གིང་དང་སྲུང་མ་ཉིད། འདུས་པའི་སེམས་ཅན་གྲོལ་བར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན། སྟག་གཟིག་གཏུམ་དྲག་དུག་སྦྲུལ་མཆེ་བ་ཅན། འདྲོག་ཅིང་འཇིགས་པའི་འཕྲང་ལ་འགྲིམ་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་སོང་ལ། ཨོ་རྒྱན་དཔའ་བོ་གིང་དང་སྲུང་མ་བཅས། འདུས་པའི་སེམས་ཅན་སྒྲོལ་བར་མཛད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ལམ་འཕྲང་འཇིགས་པའི་འཕྲང་ལ་འགྲིམ་པའི་ཚེ། སེང་གེར་ཇག་པ་ཆོན་པའི་ཉེན་པ་ཡིན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཕྱག་རྒྱ་བཞིའི་དགོངས་པ་བདེན། བྱ་ར་མི་དགོས་ང་སེམས་ལག་པ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར། གང་ཞིག་གཞན་མེད་མ་ཡི་མཐའ་སྐོར་ནས། ཚུན་ཚོད་ནན་པོས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་རྡོ་རྗེ་གུར་དང་ལྡན་མ་ཡིན། གཤེད་མ་དྲིན་ཅན་ཚུན་ཚོད་དུ། ནམ་ཞིག་ཚེ་ཟད་འཆི་བའི་དུས་བྱུང་ཚེ། ནད་གཙེར་སྡུག་བསྔལ་དྲག་པོས་ཉེན་པ་ན། ཡིད་གཉིས་ཐེ་ཚོམ། ཨོ་རྒྱན་སྣང་བ་མཐའ་ཡས་སྤྲུལ་པ་སྟེ། བདེ་བ་ཅན་གྱི་ཞིང་དུ། སྒྱུ་ལུས་ཡལ་བས་ཞིག་པའི་བར་དོ་རུ། འཁྲུལ་སྣང་ཉེན་འགྲོ་སྡུག་བསྔལ་ཉེན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དུས་གསུམ་མཁྱེན་པའི་རྡོ་རྗེ། འཁྲུལ་སྣང་རང་སར་གྲོལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། གཞན་ཡང་ལས་དང་རྐྱེན་གྱི་དབང་གྱུར་ཏེ། འཁྲུལ་སྣང་ངན་པ་གཤིན་རྗེའི་སྡུག་བསྔལ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ། ཨོ་རྒྱན་བདེ་ཆེན་རྒྱལ་པོ་ངོ་བོ་སྟེ། སྡུག་བསྔལ། འགྲོ་འདུག་སྡུག་བསྔལ་ཆེན་པོས་ཉེན་པ་དང་། ཁྱད་པར་བོད་ཀྱི་བཙན་དབང་སྡུག་བསྔལ་ལས། འདོད་རྒུ་མེད་པའི་གདུང་ཤུགས་དྲག་པོ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ल, यो 100रुपियाँ दुईजनालाई है। ल, ल, ल। यो 100रुपियाँ तपाईँ र उसलाई। ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་རྡོ་རྗེ། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་འདུས་པའི། རྒྱ་གར་ཡུལ་དུ་སྐུ་འཁྲུངས་དུས་གསུམ་མཛད། བལ་ཡུལ་དབུས་གཙང་ཞལ་གྱིས་འདྲེས་པ་དང་། ཨོ་རྒྱན་ཡུལ་དུ་སྐུ་གཤེགས་ནས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལ་ནི་འགྲོ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡིན་སོང་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་ཡི་ངོ་མཚར་མཐོང་བས་ཕྱག་གཡས་པས་རལ་གྲིའི་ཕྱག་རྒྱ་མཛད། གཡོན་པས་འགུགས་པའི་ཕྱག་རྒྱ་མཛད། རྒྱལ་བའི་ཐུགས་འཛིན་འགྲོ་བའི་མགོན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཆོས་རིན་ཆེན་སེམས་དཔའི་རྗེ། སྐུ་གསལ་འོད་ཟེར་མདངས་དང་ལྡན། ཕྱག་གཡས་ཏེ་གཡོན་པས་ཕུར་པ་ཕུར་ལྡན་ན། ཟབ་མོའི་ཆོས་རྣམས་དང་། ཡན་ལག་བཞི་གི་དཔལ་ལྡན་དང་། ཐུགས་རྗེ་དང་བརྩེ་བས་བདག་སོགས་ལ་ནི། དགོངས་པས་བདག་ལ་དངོས་གྲུབ་སྩོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད། གསང་བའི་བར་ཆད་ཡིན་སོང་སོལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ། དམ་ཆོས་རིན། དམ་ཆོས་དང་ལ་དག་པའི་ཆོས། དྲི་མེད་ནས་བྱང་ཆུབ་རེ། རྒྱ་གར་བོད་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་ཀྱང་། ཁྲི་སྲོང་དཔལ་ངན་ངན་པའི་རིགས། མེ་ཏོག་པདྨ་གང་། ཆུ་མིག་བྱང་ཆུབ་བདུད་རྩིའི་ཆུ། དེ་ངན་འདི་ཡི། དགེ་སྦྱོར་ཆུ་བཟང་ཆོས་འཁོར་གསུམ། ཕྱག་གཡས་རྡོ་རྗེ། གཡོན་པ་བྷནྡྷ་ཚེ་བུམ་ལ། འབྲུག་མོ་གཡོན་ན་ཁ་དང་ལྗགས། རྡོ་རྗེ་སྐྱིལ་ཀྲུང་དང་བཅས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་རུ་སོལ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་ཡིན་སོང་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། སྲིན་པོའི་ཁ་གནོན་མཛད་པའི་རྗེ། སྐྱེ་བོ་16སྐུ་ཡི་ཆ་ལུགས་ཅན། ཡ་མཚན་གཟུགས་བཟང་ཁ་དོག་ལེགས། ཚེམས་དྲི་དབུ་སྐྲ་རིན་ཆེན་རྒྱན་བཟང་སྣ་ཚོགས་སོགས། ཕྱག་གཡས་འཁོར་བའི་ཕུར་པ་ལ། བདུད་དང་སྲིན་པོའི་ཁ་གནོན་མཛད་པའི། མགུལ་ན་ལྕགས་ཀྱི་ཕུར་པ་ལ། ཡི་དམ་ལྷ་དང་གཉིས་སུ་མེད། གཉིས་མེད་སྤྲུལ་སྐུ་འཇམ་ལ་ཡིན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལ་ནི། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་ཡིན་སོང་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། བོད་ཀྱི་ཉི་མ་མཛད་པའི་རྗེ། དེ་ཉིད་འགྲོ་བ། གང་ལ་གང་འདུལ་བཀའ་སྩལ་ནས། གཙང་ཁ་ལ་ཡི་ལྷ་དང་། དགྲ་ལྷའི་དགེ་བསྙེན་དང་ལ་དང་། ཡུལ་ནས་ཚ་བའི་ཚ་ཞུ་དང་། ལྷ་ཡི་དགེ་བསྙེན་དྲེགས་པ་ཅན། 21དང་ལ་དང་། ཡང་ལུས་འདི་བཞུགས་ནས། དགེ་སློང་བཞི་ལ་མངོན་དུ་ན། ཁྱད་པར་འཕགས་པའི་རི་ཆེན་མཆོག་དེ་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལ་འདོད་ན། དགོངས་པས་བདག་ལ་མངོན་དུ་བྱོན། ནུབ་པས་བདག་སོགས་བར་ཆད་སོལ། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། ཨོཾ་བཛྲ་གུ་རུ་པདྨ་སིདྡྷི། དཔལ་མོ་མཐོང་གི་དཔལ་དང་འགྲོ། བརྟན་མ་12དང་། བལ་ཡུལ་ཁ་ལས་ལ་ཐོག་ཏུ། གངས་དཀར་ཤ་མེད་དམ་ལ་དང་། དམ་ཆོས་བསླབ་པའི་ཉིན་དུ་དང་། ཐང་ལ་ཡ་ཤུན་དམ་ལ་དང་། ཧེ་པོ་རི་ཡ་སེ་དང་ཤེ། ལ་ལས་སོ་སྐྱེ་སྙིང་པོ། ལ་ལས་བརྟན་མ་འགྲོ། ཐུགས་དང་རྫུ་འཕྲུལ་དུ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུབ་པས་བདག་སོགས། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་བཛྲ་གུ་རུ་པདྨ་ནཱ་ར་བཛྲ་ས་མ་ཡ་སིདྡྷི་ཕ་ལ་ཧུ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། ངོ་བོ་ཀུན་དང་བདེ་བ་ཆེན་པོའི་ཞིང་། བར་ཆད་ཀུན་སེལ་མཐུན་རྐྱེན་དྲག་པོ་སོགས། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། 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 དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། ངོ་བོ་ཀུན་དང་བདེ་བ་ཆེན་པོའི་ཞིང་། བར་ཆད་ཀུན་སེལ་མཐུན་རྐྱེན་དྲག་པོ་སོགས། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ། ཉི་མ་དཔའ་མོ་ཅན་ནི་དགེ་སློང་དང་མ་ཅན་གྱི་ ཨ་ད་མི་ལ་ཅི་དེ་མ་གོ་ནས་གོ་ཆེ་ག་ཅི་ད་མི་ལ་ཉན་པ་སེ་མ་ཅང་ཙང་ཉི་མ་དང་ཡེ་པེ་ཅི་ཉི་སུ་ལོ་ར་སེ། ཨ་ར་ཉི་ཅི་དུ་ད་ར་ཡེ་ཤིན་དུ་ར་སེ། ཅ་ཙང་དེ་ཉི་སུམ་ནས་གོ་པེ་ཤི་བེ་དུ་ད་ན་ནས་མ། ཅོ་པ་དུ་ར་ར་ཅོ་ཉི་མ་ཙ་བའི་ངུ་གི་ཉི་མ་ནི། ཆ་ཚང་བ་ནི་21། ན་མོ་བླ་མ་བདེ་གཤེགས་འདུས་པའི་སྐུ། དཀོན་མཆོག་གསུམ་གྱི་བདག་དང་འགྲོ་དྲུག་སེམས་ཅན་རྣམས་བྱང་ཆུབ། ན་མོ་བླ་མ་བདེ་གཤེགས་འདུས་པའི་སྐུ། དཀོན་མཆོག་གསུམ་གྱི་རང་བཞིན་ལ་ན་ན། བྱང་ཆུབ་བར་དུ་སྐྱབས་སུ་མཆི། ན་མོ་བླ་མ་བདེ་གཤེགས་འདུས་པའི་སྐུ། དཀོན་མཆོག་གསུམ་གྱི་རང་བཞིན་ལ། བདག་དང་འགྲོ་དྲུག་སེམས་ཅན་རྣམས། བྱང་ཆུབ་བར་དུ་སྐྱབས་སུ་མཆི། ན་མོ་བླ་མ་བདེ་གཤེགས་འདུས་པའི་སྐུ། དཀོན་མཆོག་གསུམ་གྱི་རང་བཞིན་ལ། བདག་དང་འགྲོ་དྲུག་སེམས་ཅན་རྣམས། བྱང་ཆུབ་བར་དུ་སྐྱབས་སུ་མཆི། སེམས་བསྐྱེད་བསྔོ་བ་ཀུན་ལྡན་ན། བླ་མ་སངས་རྒྱས་གྲུབ་ནས་ནི། གང་ལ་གང་འདུལ་ཕྲིན་ལས་ཀྱིས། འགྲོ་བ་བསྒྲལ་བར་དམ་བཅའོ། སེམས་བསྐྱེད་བསྔོ་བ་ཀུན་ལྡན་ན། བླ་མ་སངས་རྒྱས་གྲུབ་ནས་ནི། སེམས་བསྐྱེད་བསྔོ་བ་ཀུན་ལྡན་ན། བླ་མ་སངས་རྒྱས་གྲུབ་ནས་ནི། གང་ལ་གང་འདུལ་ཕྲིན་ལས་ཀྱིས། འགྲོ་བ་བསྒྲལ་བར་དམ་བཅའོ། བླ་མ་ཡི་དམ་མཁའ་འགྲོའི་ཞལ། ཉི་ཟླ་པདྨའི་མདུན་ལ་བཞུགས། ལུས་ངག་ཡིད་གསུམ་གུས་ཕྱག་འཚལ། ཕྱི་ནང་གསང་བའི་མཆོད་པ་ཕུལ། ཉམས་ཆག་སྡིག་སྒྲིབ་འདུ་ཤེས་དང་། གསང་སྔགས་སྒྲུབ་ལ་རྗེས་ཡི་རང་། མི་འགྲོ་གསང་སྔགས་ཆོས་སྒོ་ཁ། མྱ་ངན་མི་འདའ་བཞུགས་སུ་གསོལ། སྙིང་པོ་སེམས་ཅན་དོན་དུ། ཡང་དག་མདུན་གྱི་ནམ་མཁར་ཧཱུྃ་ལྔའི་སེང་ཁྲི་པདྨ་ཉི་གདན་ཏེ། སྐུ་གསུམ་རྒྱལ་བ་ཀུན་ཏུ་དངོས། དཀར་དམར་དང་པོའི་ཞི་བདེའི་ཉམས། དཔེ་བྱད་བཟང་པོ་19་དང་། ཟ་འོག་པདྨོ་བརྗིད་པར་གསོལ། ཕྱག་གཡས་རྡོ་རྗེ་རྩེ་ལྔ་དང་། གཡོན་པ་བྷནྡྷ་ཚེ་བུམ། གཏུམ་མོ་གཡོན་ན་ཁ་དམ་ཅན། རྡོ་རྗེ་སྐྱིལ་ཀྲུང་ནང་བཞིན། སྐུ་གསུང་ཐུགས་ཀྱི་སྐལ་བཟང་། སངས་རྒྱས་ཆོས་དང་ཆོས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། སངས་རྒྱས་ཆོས་དང་ཆོས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་སོགས་མཁའ་ཁྱབ་སེམས་ཅན་གྱི། ཞི་ཞིང་འཕེལ་བ་ཟླ་བ་སྟེ། དེ་ལས་བར་ཆད་བྱ་ལས་སེལ། གང་ཟག་ལ་སེམས་ལ་བརྟེན་ནས། བཅོམ་ལྡན་ཐུགས་རྗེ་ཆེན་པོའི་ཞལ། དྲི་མེད་ཟླ་བ་རྒྱབ་བརྟེན་པ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། ཆུ་བོ་ཀུན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་སྐུ་ལ་བཞེངས། ཐུགས་རྗེ་ཅན་གྱི་སྤྱན་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། དེ་ལྟར་ཅི་ཞིག་གསོལ་བཏབ་པས། འཕགས་པའི་སྐུ་ལས་འོད་ཟེར་འཕྲོས། མ་དག་པའི་སྣང་དུ་ཆོས་འཆར། ཅི་ནས་བདེ་བ་ཅན་གྱི་ཞིང་། ནང་བཅུད་སྐྱེ་བྲལ་ལུས་ངག་ཡིད། སྤྱན་རས་གཟིགས་དབང་བསྐུར་གསུང་དང་སྣང་དང་། ཨོཾ་མ་ཎི་པདྨེ་ཧཱུྃ་རེ། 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 བདག་གཞན་ལུས་ངག་འཕགས་པའི་སྐུ་འདྲ་འདྲ། སྐྱེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་བསྐུར་གསུང་དང་སྣང་དང་། ཆད་མེད་གྱུར། ན་མོ་དཀོན་མཆོག་གསུམ་དང་རྩ་བ་གསུམ། སྐྱབས་གནས་རྣམས་ལ་སྐྱབས་སུ་མཆི། འགྲོ་ཀུན་སངས་རྒྱས་ལ་འགོད་ཕྱིར། བྱང་ཆུབ་མཆོག་ཏུ་སེམས་བསྐྱེད། ན་མོ་དཀོན་མཆོག་གསུམ་དང་རྩ་བ་གསུམ། སྐྱབས་གནས་རྣམས་ལ་སྐྱབས་སུ་མཆི། འགྲོ་ཀུན་སངས་རྒྱས་ལ་འགོད་ཕྱིར། བྱང་ཆུབ་མཆོག་ཏུ་སེམས། ན་མོ་དཀོན་མཆོག་གསུམ་དང་རྩ་བ་གསུམ། སྐྱབས་གནས་རྣམས་ལ་སྐྱབས་སུ། འགྲོ་ཀུན་སངས་རྒྱས་ལ་འགོད་ཕྱིར། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། ན་མོ་དཀོན་མཆོག་གསུམ་དང་རྩ་བ་གསུམ། སྐྱབས་གནས་རྣམས་ལ་སྐྱབས་སུ་མཆི། འགྲོ་ཀུན་སངས་རྒྱས་ལ་འགོད་ཕྱིར། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། ན་མོ་དཀོན་མཆོག་གསུམ་དང་རྩ་བ་གསུམ། སྐྱབས་གནས་དཀོན་མཆོག་གསུམ། སྣང་སྲིད་བདེ་ཆེན་ཞིང་ཁམས་དབུས། སྐད་ཅིག་རང་ཉིད་རྡོ་རྗེ་སྐྱིལ་ཀྲུང་རྣམ་བཅས་ཏེ། སྐུ་གསུང་ཐུགས་ཀྱི་རྩ་གསུམ་ཆོས་སྲུང་རབ་འབྱམས་ཀྱི། འཕྲོ་འདུ་འཇིགས་ཚིག་ལམ་མེ་བ། མངོན་སུམ་བཞིན་དུ་བཞུགས་པར་གྱུར། ཨོཾ་ཨ་མི་དྷེ་ཝ་རེ། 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 ཨོཾ་ཨ་མི། ཨོཾ་ཨ་མི་དྷེ་ཝ་རེ། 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 ད་ནི་མདུན་གྱི་བཅོམ་ལྡན་འདས་འོད་ཞུ་ཞུ་ནས་རང་ལ་ཐིམ། རང་ལུས་ནམ་མཁའ་འཇའ་ཚོན་དང་། བཅོམ་ལྡན་འདས་ཀྱི་གསལ་སྟོང་ཟུང་དུ་འཇུག་པར་གྱུར། སོང་ཞིག། སངས་རྒྱས་ཞིང་དུ་མི་ཕན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ན་སྤྱོད་པར་ཤོག། ཡི་དམ་དུ་རྣམ་མི་འབྲལ་བར། འདུལ་བ་ཇི་ལྟར་གྱི་མ་དག་ཀུན་ཏུ་བཟང་། མ་བའི་བཞིན་དུ་སྒོ་གསུམ་གྱི་ལུས་ཏེ་ཕ་མ་ལུས་དུ་སེམས་ཅན་མ་ལུས་པ་མཚམས་ཀྱི་སྒྲོལ་མའི་ས་ལ།